ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་4པའི་ཚེས་11ཉིན་ཧན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་ཚོང་རྒྱག་མཁན་དེ་ད་ཅིག་རྒྱལ་ཁབ་མང་པོ་ཞེ་ཅིག་ལ་ཨ་ནི་ཚོང་གི་ཐོག་ནས་ཨ་ནི་ཁྲལ་ཤུགས་ཆེ་བོ་ཞེ་པོ་བརྒྱབ་པའི་དེ་རིགས་གང་ལྟར་པའི་གནས་ཚུལ་ཅིག་ཡོད་དེར་སོང་ཙང་ཨ་ནི་ད་དེའི་ཧན་ད་གནས་ཚུལ་སྐོར་ལ་ད་དེ་རིང་བརྙན་ཐུང་བདུན་པ་དེ་ཅིག་གསན་ན། དེ་བཞིན་ད་ད་ལྟའི་ཆར་ཧན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ཚོང་གི་ཐོག་ནས་ཨ་ཁྲལ་ཤུགས་ཆེ་བོ་ཞེ་པོ་བརྒྱབ་པ་དང་འབྲེལ་བའི་ཐོག་ནས་ཨ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ཧན་ད་ཁ་སང་ཚེས་10གི་ཉིན་སོགས་ལ་ཧན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་ཚོང་རྒྱག་མཁན་དེ་ད་ཅིག་རྒྱལ་ཁབ་མང་པོ་ཞེ་ཅིག་ལ་ཨ་ཚོང་གི་ཐོག་ནས་ཨ་ཁྲལ་ཤུགས་ཆེ་བོ་ཞེ་པོ་བརྒྱབ་པའི་དེ་རིགས་གང་ལྟར་བས་ད་ཅིག་སྲིད་ཇུས་ཅིག་གང་ལྟར་ཅིག་ཡོད་དེར་སོང་ཙང་ཨ་ནི་ད་དེའི་དེ་ད་སྲིད་ཇུས་དེ་ལ་ཨ་ནི་འགྱུར་བ་གལ་ཆེ་བོ་ཅིག་ག་རེ་བཏང་ད་དེ་ཧན་ད་ཨ་རི་མཉམ་དུ་ཚོང་རྒྱག་མཁན་དེ་ད་ཅིག་རྒྱལ་ཁབ་དེ་ཚོ་ནང་ནས་ཨ་ནི་རྒྱ་ནག་ཕུད་པའི་ཨ་ནི་རྒྱལ་ཁབ་གཞན་པ་ཚང་མ་ལ་ཨ་ནི་ཁྲལ་རྒྱག་མཁན་དེ་ཨ་ནི་ཉི་མ་90རིང་ལ་དེ་རེད་ད་ཅིག་གུ་ཡངས་བཏང་ཡང་དེ་རིགས་གང་ལྟར་བས་འགྱུར་བ་ཞིག་བཏང་སོང་ར། ཡང་མ་དེ་རིགས་གང་ལྟར་བས་ད་ཅིག་སྲིད་ཇུས་གསར་བ་འདྲ་བོ་ཞིག་གང་ལྟར་ཅིག་ཟེར་ཤག་ཨ་ནི་དམིགས་སུ་བཀར་ཅིག་ད་དེ་ག་ཟེར་དེ་ད་སྲིད་ཇུས་གསར་བ་ནང་ལ་ཨ་ནི་རྒྱལ་ཁབ་གཞན་མ་ལ་གང་ལྟར་གུ་ཡངས་བཏང་ཙམ་མ་ཡིན་པ་ཨ་ནི་བས་རྒྱ་ནག་ལ་ག་ལོ་ད་ཅིག་གུ་ཡངས་བཏང་ཡང་ཚབ་ལ་ཨ་ནི་རྒྱ་ནག་གི་ཁྲལ་དེ་བས་དེ་ད་ཅིག་མང་རུ་བཏང་སོང་ར། ཡང་མ་མཐོ་རུ་བཏང་དེ་རིགས་གང་ལྟར་བས་ད་ཅིག་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཤག་ད་དེ་ནས་ག་ཟེར་དེ་ད་རྒྱལ་ཁབ་གཞན་མ་ཚོ་ལ་དེ་རེད་ད་ཅིག་ཉི་མ་90རིང་ལ་ཨ་ཁྲལ་དེ་གུ་ཡངས་བཏང་ཡང་སྐབས་སུ་ད་རྒྱ་ནག་གི་ཁྲལ་དེ་ཕལ་ཆེར་104རེད་བ། ད་དེ་ག་རེ་ཟེར་གུ་ཡངས་བཏང་ཚར་རྗེས་ཀྱི་རྒྱ་ནག་གི་ཁྲལ་དེ་125ལ་ཡང་འཕར་ཚར་འདུག་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་ཨ་ནི་རྒྱལ་ཁབ་གཞན་མ་ཚོ་ལ་ད་གང་ལྟར་ཁྲལ་གྱི་ཐོག་ནས་གུ་ཡངས་བཏང་ཡང་བསྡད་པ་ཡིན་ན་ད་རྒྱ་ནག་ལ་གང་ལྟར་ད་ཅིག་གུ་ཡངས་བཏང་ཡང་བསྡད་པ་གལ་མེད་བ། དེ་ལས་ལྡོག་ཐོག་ད་རྒྱ་ནག་མཉམ་དུ་ད་ག་ལོ་ད་ཅིག་ཚོང་གི་དམག་དེ་མུ་མཐུད་རྒྱབ་པ་ཡིན་དེ་འདྲའི་གང་ལྟར་བས་ད་ཅིག་རྣམ་འགྱུར་བསྟན་པ་ཟེར་བ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ལས་ཤར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ཨ་རི་དང་རྒྱ་ནག་གཉིས་བར་གྱི་དེར་ད་ཅིག་ཚོང་གི་གང་ལྟར་ཅིག་དམག་འཁྲུག་ཤོར་བ་འོ་ད་དེ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་ཟེར་བ། ཡང་མ་ད་དེ་ག་ལ་གང་འཚམ་ཛ་དྲག་པོ་ཅིག་ག་ལ་གང་ལྟར་ཅིག་སླེབས་བྱས། ད་དེ་དཔེར་ན་ད་ཁ་སང་ཚེས་10གི་ཉིན་སོགས་ལ་ཨ་ནི་ཨ་རིའི་ངོས་ནས་ད་རྒྱ་ནག་གི་ཁྲལ་དེ་སྤར་ཏེ་125འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་ད་ཡིན་ན་དེའི་སྐབས་སུ་125ནས་ཡང་དེ་གི་རྗེས་ཀྱི་ཕལ་ཆེར་ཆུ་ཚོད་ཁ་ཤས་རྗེས་ལ་ཨ་ནི་རྒྱ་ནག་གི་ཁྲལ་དེ་145ག་སླེབས་ཚར་འདུག་བ། ད་དེ་རྡོག་རྡོག་གང་ལྟར་ཨ་རིའི་གཞུང་གི་ངོས་ནས་ཨ་ནི་རྒྱ་ནག་གི་ཁྲལ་དེ་འགོ་ནས་དེ་གང་ལྟར་བས་ད་ཅིག་གསལ་བོ་བཟོས་ཟེར་བ། ཨ་ནི་འགོ་ནས་གང་ལྟར་བས་ད་གསལ་བཤད་འདྲ་བྱས་རྗེས་ཨ་ནི་ཁྲལ་དེ་འགོ་ནས་ཁྲལ་20འཕར་འདུག་བ། བརྒྱ་ཆ་ད་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་ཕར་རྒྱ་ནག་ལ་ཁྲལ་གྱི་ད་བརྒྱ་ཆ་དེ་145ཆགས་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་ད་ད་20་དེ་ཡང་བས་ད་ཁ་སང་ཚེས་10ཉིན་འཕར་རྒྱུ་དེ་གས་མ་ཡིན་པ་ད་དེ་ལས་ལྡོག་སྟེ་ད་ཁ་སང་སྤྱི་ཟླ་དང་པོ་སྐབས་སུ་ད་ཨ་རི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་གཞུང་དེ་སླེབས་རེད་བ། ད་དེ་གཞུང་སླེབས་ཚར་རྗེས་ད་ལམ་སང་ཨ་རིའི་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ད་ཅིག་ཁྲལ་20འདྲ་བརྒྱབ་སོང་། ད་དེ་ཁྲལ་རྒྱག་རྡོག་རྡོག་གང་ལྟར་རྒྱ་ནག་གི་ཟེར་རྒྱུ་དེ་རེད། ད་ཅིག་རྫས་ཀྱི་རིགས་དང་ཧོ་ལ་ད་ཅིག་དུག་རྫས་རིགས་མང་པོ་ཞེ་པོ་ཅིག་ད་ཨ་རི་ནང་ཧ་བཙོང་གི་རེད་བ། འོ་དེ་ལ་གང་ལྟར་ཕར་ད་ཅིག་ཉེས་པ་རུ་བཏང་བྱེད་དུས་ཨ་ནི་དེ་རིགས་གང་ལྟར་བས་ད་ཅིག་20འདྲ་བརྒྱབ་སོང་། འོ་ད་དེ་གི་20ཚང་མ་བསྡོམས་བྱས་ད་གང་ལྟར་ད་ལྟ་ཚེ་ལ་ཨ་རིའི་ངོས་ནས་ཕར་ད་ཅིག་རྒྱ་ནག་ལ་ཁྲལ་དེ་145། ཡང་མིན་ན་ད་རྒྱ་མི་གི་ཅ་ལག་མང་པོ་ཞེ་པོ་ཅིག་ད་ཨ་རི་ནང་སླེབས་རེད་བ། ད་དེ་གི་ཅ་ལག་ཚང་མ་ལ་ད་ཁྲལ་145ཆགས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ལྟ་ཚེ་ལ་ད་ཨ་རི་དང་རྒྱ་ནག་གཉིས་བར་གྱི་གང་ལྟར་ཅིག་ཚོང་དམག་དེ་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ལ་གང་ལྟར་ཅིག་གནས་བྱས། ད་དེ་ཡང་དཔེར་ཁ་གསལ་དེ་ད་ཨ་རིའི་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ད་ཅིག་ཁྲལ་རྒྱག་གི་དེ་ཉི་མ་ཉི་མ་ལ་ཕར་དེ་མཐོ་རུ་མཐོ་རུ་བཏང་། ཉི་མ་ཉི་མ་ལ་གང་ལྟར་འཕར་ཡ་འདྲ་བོ་ཅིག་གང་ལྟར་ཆགས་རེད་བ། འོ་དེ་འདྲའི་གང་ལྟར་ཅིག་འཕར་བའི་སྐབས་སུ་ཨ་ནི་རྒྱ་ནག་ངོས་ནས་ལས་སླ་བོ་མགོ་སྒུར་གྱི་མི་འདུག་བ། རྒྱ་ནག་མགོ་སྒུར་ལ་ཤུགས་ལ་རྡོག་རྡོག་གང་ལྟར་རྒྱ་ནག་ངོས་ནས་ཡང་ཕར་ཨ་རི་ལ་ད་ཅིག་འབྲེལ་བ་བཟོ་རོགས་བྱས། ཡང་ཕར་གང་ལྟར་ད་ཅིག་ཞུ་བ་འདྲ་ཕུལ་བྱས་ཨ་ནི་དེ་གང་ལ་ད་གྲོས་བསྡུར་བྱས་དེ་རེད། ཐབས་ཤེས་དང་རྒྱ་ནག་རྩ་བ་ནས་བྱེད་མི་འདུག་དེ་ལས་ལྡོག་སྟེ་རྒྱ་ནག་ངོས་ནས་ཚུར་ད་ག་རང་བས་ལམ་སང་ཁས་ལེན་སློག་གི་འདུག་བ། ད་དཔེར་ན་ཁས་ལེན་སློག་དང་མ་སློག་ད་ཁ་སང་ད་ཅིག་ཚེས་10ནང་ལ་རྒྱ་ནག་གི་ཁྲལ་དེ་145ཆགས་རེད་བ། དེ་འདྲ་སོང་ད་དེ་རིང་རང་ད་ཚེས་11གི་ཉིན་སོགས་ལ་ད་རྒྱ་ནག་གི་ངོས་ནས་ཨ་ནི་འགོ་ནས་ཚུར་ད་ཨ་རི་ལ་ཡང་ཁྲལ་གསར་པ་བརྒྱབ་ཚར་འདུག་བ། ད་དེ་ཁྲལ་གསར་པ་ག་རེ་ཟེར་ན། ད་ཁ་སང་ཚེས་10གི་ཉིན་སོགས་ལ་ད་ཨ་རི་ངོས་ཁ་ཚ་རྒྱ་ནག་གི་ངོས་ནས་ཨ་ནི་ཨ་རི་ལ་ཚུར་ད་ཁྲལ་རྒྱག་རྒྱུ་དེ་ཁྲལ་84%ཆགས་ཡོད་རེད། ད་དེ་རིང་ག་ཚོད་འཕར་ཟེར་ན་125ལ་འཕར་ཚར་རེད་བ། འོ་ད་དེ་ཤུལ་ལ་ག་ད་ཁོ་གཉིས་བར་དེ་རེད་ད། Tit for tat། ད་ཁྱེད་ཀྱིས་འདི་སྤར་ན་དེ་ལས་ང་ཚོ་སྤར་གི་ཡིན། ཁྱེད་འདི་བྱས་ན་ང་ཚོ་འདི་བྱེད། ད་ག་མ་གཏོགས་པ་དེ་གཅིག་གིས་ཕྱི་ཤོར་རྒྱག་ག་ས་གཅིག་གིས་གང་ལྟར་ད་ཅིག་བསམ་བློ་ཅིག་བཏང་ནས་ གྲོས་བསྡུར་བྱས་དེ་འདྲའི་གང་ལྟར་པའི་གནས་སྟངས་ཤིག་རྩ་བ་ནས་སླེབས་ཀྱི་མི་འདུག་བ། རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཙི་འཛམ་གླིང་ནང་ལ་ད་དཔལ་འབྱོར་དང་སྟོབས་ཆེ་ཆེ་རྒྱལ་ཁབ་གཉིས་དེ་ལྔའི་གནས་ཚུལ་གང་ལྟར་ཅིག་ཚོང་དམག་སྒང་ལ་གང་ལྟར་ཅིག་ཤུགས་ཆེ་བོ་ཞེ་པོ་འགྲོ་ཡོད་ཟེར་བ། ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་དཀའ་ངལ་ཅིག་སྒང་ལ་ཨ་ནི་ཛ་དྲག་པོ་ཞེ་པོ་ཅིག་གང་ལྟར་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་རིང་ར་ཕལ་ཆེར་ད་ལྟ་ཆུ་ཚོད་1-2་སྔོན་ལ་ད་ལྟ་དེ་རྒྱ་ནག་ངོས་ནས་དེ་རེད་ད་ཅིག་བརྒྱ་ཆ་125་ཡི་དེ་རེད་གང་ལྟར་ཁྲལ་རྒྱག་ཡ་ད་གསལ་བསྒྲགས་བྱས་རེད་བ། ད་དེ་གསལ་བསྒྲགས་བྱས་ཚར་ད་ཕལ་ཆེར་དེ་རིང་དགོང་དག་ཡང་མ་སང་ཉིན་བརྒྱ་ཆ་100་ཁྲོམ་སྲིད་གཞུང་ངོས་ནས་ད་བརྒྱ་ཆ་145་དེར་ཕལ་ཆེར་བརྒྱ་ཆ་200་ལ་སྤར་ཡ་ཉེན་ཁ་ཡོད་རེད་ད། རེད་བ། མཐར་སོང་ད་གང་ལྟར་ཁོ་གཉིས་གང་ལྟར་ད་ཅིག་དཀའ་ངལ་དེ་ཞེ་པོ་ཅིག་གང་ལྟར་ཅིག་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ཤག་ད་དེ་ད་ལྟ་ཁ་སང་ཚེས་10་གི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཁྲལ་རྒྱག་གི་དེ་རེད་ད་ཅིག་སྲིད་ཇུས་དེ་སྒང་ལ་འགྱུར་བ་གལ་ཆེ་བོ་ཞིག་ག་རེ་བཏང་ཤག་ད་དེ་ད་ལྟ་ཉི་མ་90་རིང་ལ་ཁྲལ་གུ་ཡངས་བཏང་ཡ་དེ་རེད་གང་ལྟར་བས་ད་ཅིག་ད་སྲིད་ཇུས་འགྱུར་བ་བཏང་བ། ད་དེ་གི་འགྱུར་བ་བཏང་དེ་སྒང་ལ་ཨ་ནི་ཡང་ད་ལྟའི་ཆར་ཅིག་དྲི་བ་གི་བཟོ་འདྲ་ཡང་མིན་ན་རྙོག་དྲ་ཞིག་སླེབས། ད་དེ་རྙོག་དྲ་དེ་ག་སླེབས་སོང་ན། ད་ཁ་སང་ཌོ་ནལ་ཁྲོམ་དེར་ད་ཅིག་ཁྲལ་ག་ད་གུ་ཡངས་བཏང་ཡ་ག་ད་བས་ད་ག་ད་ཅིག་ཐག་གཅོད་བྱེད་རོགས། ད་དེ་གི་ཐག་གཅོད་དེ་ཌོ་ནལ་ཁྲོམ་གི་ཐག་གཅོད་མ་བྱས་སྔོན་ལ་ཌོ་ནལ་ཁྲོམ་གཞུང་ནང་ལ་ཡོད་རྒྱུ་གི་ད་ཅིག་མཐོ་རིམ་གི་མི་གལ་ཆེ་བོ་བཟོ་འདྲ་ཡང་མ་ག་ད་ཅིག་ཚོང་པ་བཟོ་འདྲ་མང་པོ་ཞེ་པོ་ཅིག་དེ་ཧ་གོ་ཚར་ཤག་ལབ་རེད། རོ། ད་དེ་ཧ་གོ་ར་དེ་ཁྱད་པར་ག་རེ་སོང་ན། ཨ་ནི་གལ་སྲིད་ཌོ་ནལ་ཁྲོམ་གིས་ཉི་མ་90་རིང་ལ་ཁྲལ་གུ་ཡངས་བཏང་ཡ་དེ་ཁོང་ཚོ་ཧ་གོ་ན་ཁོང་ཚོ་ལམ་སང་མ་དངུལ་ཁྲོམ་ར་ནང་ལ་ད་ང་ཚོ་ག་ཟེར་ཨིན་ཇི་སྐད་ནང་སི་ཊོག་ལབ་དགོས་རེད་བ། ད་དུས་ཚང་མ་ལམ་སང་ཉོ་བཞག་གི་རེད་བ། ག་རེ་ཟེར་ན་དེ་ཉི་མ་90་རིང་དེ་གུ་ཡངས་བཏང་བ་ན་དེ་ལ་གཞིགས་པའི་ལམ་སང་ད་ག་ལ་ད་རྐང་དངུལ་ཁྲོམ་ར་ནང་ལ་དེ་འཕར་གི་རེད་བ། དེ་ལམ་སང་དེ་ད་པེ་ཤག་གི་རྩ་ཚང་མ་འཕར་བའི་སྐབས་སུ་དེ་སྔོན་ལ་ཉོ་ཐུབ་པ་ན་ཁེ་བཟང་ཚང་མ་རག་རེད་བ། འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ཌོ་ནལ་ཁྲོམ་གཞུང་ནང་ལ་རྒྱུ་མི་ཁ་ཤས་སྔོན་ལ་གོ་ཚར་དེ་དེ་འདྲའི་གོ་ཚར་དེ་འདྲ་ཆགས་ན་ད་རྡོག་རྡོག་དེ་ཌོ་ནལ་ཁྲོམ་ཁོ་ཚོ་དེ་ལ་ད་གཡོ་ཇུས་བཤམས་དུས་ཁོ་ཚོ་གི་དེ་ལ་ཨིན་ཇི་སྐད་ཙམ་སོང་ན་སི་ཀེམ་མགོ་སྐོར་བཏང་ཞིག་བྱེད་སྟངས་ཤིག་བཏང་རེད་ལོ། ད་རོ་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་ད་ཅིག་ད་གནས་ཚུལ་ཞིག་ལ་གཞིགས་བྱས་ད་དམངས་གཙོ་ཚོགས་པ་གི་གྲོས་ཚོགས་ཚོགས་མི་གཉིས་ངོས་ནས་དེའི་སྒང་ལ་ཅ་ཅིག་འགྲེལ་བཤད་དགོས་ཡོད་བ། དེའི་སྒང་ལ་གང་ལྟར་ཅིག་ཞུ་གཏུག་ཅིག་རྒྱག་ཡ་མི་དེར་གནས་ཚུལ་དེ་ངེས་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ཌོ་ནལ་ཁྲོམ་གི་ད་ཅིག་ཉི་མ་90་གི་ཁྲལ་གུ་ཡངས་དེ་སྒང་ལ་ཡང་ད་ལྟའི་ཆར་ད་རྙོག་དྲ་འདྲ་བོ་ཅིག་གང་ལྟར་ཅིག་ཡོང་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ད་ཉི་མ་90་གི་ཁྲལ་གུ་ཡངས་བཏང་ཡིན་ཁོ་རང་ཡང་ཏིག་གང་ལྟར་ད་ཅིག་ཁྱད་མཚར་རུ་ཆགས་འདུག་བ། ད་དཔེར་ན་ཌོ་ནལ་ཁྲོམ་གི་དེ་རིང་གང་ལྟར་གུ་ཡངས་བཏང་ཡིན་པའི་གང་ལྟར་ད་ཅིག་གནས་ཚུལ་དེང་གི་དེང་ལ་ཌོ་ནལ་ཁྲོམ་གི་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་གྱི་དེ་རིང་ད་ཅིག་མི་ཁ་ཤས་དེ་མགོ་འཁོར་ནས་སེལ་གྱི་མི་འདུག་ལབ་པ་རེད། ད་དཔེར་ན་ཁ་སང་དུ་ཕལ་ཆེར་ཁ་སང་ཚེས་10་གི་ཉིན་སོགས་ལ་ཌོ་ནལ་ཁྲོམ་རྒྱབ་ལོགས་ལ་དེ་རིང་ད་ཅིག་དཔལ་འབྱོར་སྒང་ལམ་སྟོན་བྱེད་མཁན་གྱི་ཕལ་ཆེར་མི་གཅིག་ཟེར་ལ་ཨ་རི་གྲོས་ཚོགས་ཚོགས་མི་ཁ་ཤས་བས་གང་ལྟར་ཅིག་བཅར་འདྲི་འགྲོ་བྱ་རེད་བ། ད་དེ་གི་བཅར་འདྲི་བྱས་ནང་ལ། ཁོས་མགོ་ཚོས་མི་འདུག་ལ། ཁྲོམ་གི་ཉི་མ་90་དུ་གུ་ཡངས་བཏང་འདུག་ད་ཁྲོམ་བཏང་ཟེར་བ་དེ་འདྲ་སོང་ཙང་ནི་ཁོ་རང་ཚོ་ནང་ལོགས་གང་ལྟར་བས་ད་ཅིག་བརྟག་དཔྱད་ཅིག་གང་ལྟར་ད་ཅིག་ཕར་ཚུར་ཐིག་ཐུབ་ཀྱི་མེད་སོ་ཕར་ཚུར་ད་ཅིག་བྱེད་ཐུབ་ཀྱི་མེད་དེ་འདྲ་གང་ལྟར་བས་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཌོ་ནལ་ཁྲོམ་གི་དེར་ད་ཅིག་ཚོང་གི་ཐོག་ནས་ཁྲལ་ཤུགས་ཆེ་བོ་ཞེ་པོ་བརྒྱབ་པའི་དེ་གི་རྒྱབ་ལོགས་ལ་ཁ་ལོ་ད་ཅིག་ཌོ་ནལ་ཁྲོམ་གི་ད་དཔལ་འབྱོར་གྱི་ལམ་སྟོན་བྱེད་མཁན་སོགས་ཡང་མ་ག་ད་ཁོ་རང་ཚོ་ནང་ལ་ཅིག་མཐུན་གྱི་མི་འདུག་བ། དཔེར་ན་ཆ་བཞག་ན་ཁྲལ་ཤུགས་ཆེ་བོ་ཞེ་པོ་བརྒྱབ་པའི་དེ་སྒང་ལ་རྒྱལ་ཁབ་གཞན་པ་མཉམ་དུ་གྲོས་བསྡུར་བྱས་དེ་སྒང་ལ་ད་དཔེར་ན་ཨ་རིའི་ཚོང་པ་ཆེན་མོ་ཨི་ལོན་མཱ་སི་དང་ཨ་ནི་ཨ་རི་གི་ད་དཔེར་ན་དཔལ་འབྱོར་གྱི་བཀའ་བློན་ད་ག་རེ་ཟེར་དེ་སི་ཊིབ་ད་ཁོ་རང་མིང་སི་ཊིབ་བི་སན་བི་ཁོ་ཚོ་ད་དེ་ལ་རྒྱབ་སྐྱོར་བྱས་ཡོད་རེད། ད་གང་ལྟར་གྲོས་བསྡུར་བྱས་ན་ཡག་གི་རེད་ལབ། ད་ཨུ་ཚུགས་སྐོར་ནས་བྱས་ཡོད་པ་དེ་འདྲ་རྒྱབ་སྐྱོར་བྱས། ཨ་ནི་ཕར་ཕྱོགས་དེ་ལ་ཌོ་ནལ་ཁྲོམ་གྱི་ཡང་དཔལ་འབྱོར་སྒང་ལ་ལམ་སྟོན་བྱེད་མཁན་དཔེར་ན་མི་གལ་ཆེ་བོ་པི་ཊར་ན་ཝ་རོ་ངོས་ནས་རྩ་བ་ཉིད་ནས་གྲོས་བསྡུར་བྱས་ཡོད་མ་རེད། ད་དེ་རྒྱབ་ཚར་བའི་ད་རྒྱབ་པའི་ད་རང་བྱས་པ་ལ་དེ་འདྲ་གང་ལྟར་བས་ཁོ་ཡིས་དེ་འདྲའི་གང་ལྟར་ཅིག་བསམ་ཚུལ་བཤད་རོགས། དེ་འདྲ་སོང་ཙང་ཌོ་ནལ་ཁྲོམ་རྒྱབ་ལོགས་ལ་ཡོད་ཀྱི་མི་ཁོ་རང་ནང་ལ་གང་ལྟར་ཏིག་འཁྲུག་ཚར་འདུག་བ། ད་ཡིན་ན་འཁྲུག་ན་མཐའ་མ་རྒྱལ་ཁ་སུ་ལ་ཐོབ་རེད་ཟེར་ན་ད་ཨི་ལོན་མཱ་སི་འདྲ་བོ་དང་ཨ་ནི་ད་དཔལ་འབྱོར་བཀའ་བློན་དེ་ཐོབ་རེད་བ། ག་རེ་ཟེར་ན་ཌོ་ནལ་ཁྲོམ་གྱིས་ད་དུང་གང་ལྟར་ཅིག་གྲོས་བསྡུར་སོགས་བྱས་རྗེས་མཐའ་མ་དེ་ལ་ཉི་མ་90་གུ་ཡངས་བཏང་རེད་བ། རེད་བ། དེ་འདྲ་སོང་ཙང་ཌོ་ནལ་ཁྲོམ་ཁོ་རང་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་ནང་ལ་ཅིག་མཐུན་གྱི་མེད་བ། ཨ་ནི་ཁོང་ཚོ་གང་ལྟར་ཅིག་འཁྲུག་རེད་བ། དེ་འཁྲུག་པ་ནང་དེ་ད་གང་ལྟར་མདང་དགོང་ཉི་མ་90་གུ་ཡངས་བཏང་ཡ་དེ་ག་ཡང་དེ་འདྲའི་གང་ལྟར་བས་ད་རྙོག་དྲ་འདྲ་བོ་ཅིག་ཡོང་གི་འདུག་ད་ཡིན་ན་དེ་གི་རྙོག་དྲ་དེ་ངའི་གནས་ཚུལ་ཡིན་ད་དེ་འདྲ་ཅིག་རྙོག་དྲ་ཡོད་དམ་མེད་ཡང་མེད་ག་ད་ངའི་གནས་ཚུལ་ཌོ་ནལ་ཁྲོམ་ཁོ་ཚོ་དེ་རེད་ད་མགོ་སྐོར་བཏང་ལས་ཀ་བྱས་མི་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་འདི་གང་ལྟར་ད་འདི་ད་ལྟ་ཟེར་ལ་ད་ཨ་རི་དང་རྒྱ་མི་གཉིས་བར་དེར་ད་ཅིག་ཁྲལ་རྒྱག་ག་བཟོ་ར་ཡང་མ་ག་ད་འདི་ཁྲལ་དང་བརྟེན་བྱས་ཨ་ནི་ཁོ་གཉིས་བར་གང་ལྟར་ཅིག་ཚོང་གི་དམག་དེ་ཞེ་པོ་ཅིག་ཛ་དྲག་པོ་ཆགས་བཟོ་ར་ཨ་ནི་ཞེ་པོ་ཅིག་ད་ཤུགས་ཆེ་བོ་ཞིག་གང་ལྟར་ཆགས་རེད་བ། འོ་དེ་འདྲ་ཤུགས་ཆེ་བོ་ཆགས་ལ་བརྟེན་བྱས་ད་ད་ལྟའི་ཆར་དྲི་བ་ཆེ་ཤོས་དེ་ག་རེ་ཟེར་ན་ད་དེ་གི་ཚོང་གི་ཁྲལ་ནས་ནི་སུ་ལ་གྱོང་རག་གི་རེད། ད་དེ་ཡང་སྤྱིར་བཏང་གྱོང་དང་གཉིས་ཆར་རག་གི་ཡོད་རེད། དེ་ན་མཐའ་མ་གི་ རྒྱལ་ཁ་དེ་སུ་ལ་ཐོབ་ཀྱི་རེད་ལབ་ནས་དེ་འདྲས་གང་ལྟར་བས་ད་ཅིག་དྲི་བ་བཟོ་ར་དེ་འདྲས་ད་བས་དེ་གླེང་སློང་ཞིག་ཡང་མང་པོ་ཞེ་པོ་ཞིག་ཡོང་གི་ཡོད་རེད། རོ་ད་དེ་ཡང་དཔེར་ན་ཁ་ཤས་ལ་བྱས་ན་ད་དེའི་མཐའ་མ་རྒྱལ་ཁ་དེ་རྒྱ་ནག་ལ་ཐོབ་ཀྱི་ལབ་རེད། ཁ་ཤས་ལ་བྱས་ན་དེའི་མཐའ་མ་རྒྱལ་ཁ་དེ་ད་ཨ་རི་དང་ཌོ་ནལ་ཊམ་ཐོབ་ཀྱི་ལབ་རེད། ད་དེ་ཡང་དཔེར་ན་རྒྱ་ནག་ལ་རྒྱལ་ཁ་ཐོབ་ཀྱི་ཡོད་པ་ག་ཁོ་ཚོས་དཔེ་ད་ཅིག་རིག་པ་རོ་རེ་ག་རེ་བཏང་ཟེར་ན། ད་གལ་སྲིད་ཌོ་ནལ་ཊམ་ངོས་ནས་ཕར་ད་རྒྱ་ནག་ལ་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་གས་ཨ་ནི་གང་ལྟར་བས་ད་ཅིག་ཁྲལ་གྱི་དུ་དཀའ་ངལ་ཞེ་པོ་སྤྲད་དེ་གི་མཐའ་མ་གི་དཀའ་ངལ་དང་མཐའ་མ་གི་གྱོང་དེ་རྒྱ་ནག་ལ་རག་གི་ཡོད་པ་དེ་རྒྱ་ནག་ལ་རག་གི་ཡོད་ན་ཨ་ནི་རྒྱ་ནག་གི་ནས་ཚུར་ཌོ་ནལ་ཊམ་ལ་ཁས་ལེན་སློག་གི་མ་རེད་ལབ་པ་རེད། རོ་ཁ་ད་དེ་ཁས་ལེན་སློག་པ་འདི་ལྐུགས་པ་རེད་བ་ད། དཔེར་ན་མི་གཉིས་འཛིང་གི་ཡོད་རེད། འཛིང་སྐབས་སུ་ད་དཔེར་ན་གཅིག་ལ་གྱོང་རག་གི་ཡོད་གཅིག་བས་དེ་དཀའ་ངལ་འཕྲད་ཡོད་ཧ་གོ་ཡོད་ན་ཁོ་འཛིང་ག་འགྲོ་ཡི་མ་རེད་བ། ད་དེ་ལས་ལྡོག་སྟེ་ཁོ་ལམ་པ་གཞན་མ་ནས་སྐད་ཆ་བཤད་ན་ཡག་གི་རེད་བ་ད། ད་མི་ཙམ་མ་ཡིན་པ་ད་སྤྱིར་བཏང་ཚོང་དང་དཔལ་འབྱོར་དང་ག་ཚོད་ག་ཚོད་ཆབ་སྲིད་ནང་ཉེ་དེ་གང་ལ་ག་ཚོད་ཀྱི་ལྕགས་ང་དང་ག་ཚོད་ཀྱི་གུ་ཡངས་ག་ཚོད་གང་ལྟར་བས་ད་ཅིག་རིག་པ་བཏང་དུས་ཁོ་ཁེ་བཟང་རག་རུ་ལྐུགས་པ་ཨུ་ཚུགས་ཡིན་དེ་ཡོང་གི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་འདྲ་བོ་ཆ་མཚོན་པ་ཡིན་ན་ལྐུགས་པ་ཨུ་ཚུགས་ལས་ཀ་དང་བྱེད་མ་རེད། ཁོ་ཚོས་དེ་མཐའ་མའི་ཐོག་མའི་ལས་ཀ་བྱེད་མ་རེད་བ། ཌོ་ནལ་ཊམ་ཁྲལ་རྒྱག་ཚེ་ལམ་སང་པ་རླུང་ལངས་ནས་དེ་ཁྲལ་རྒྱག་གི་མ་རེད། མཐའ་མ་པའི་ཉག་ཉེན་དེ་རྒྱ་ནག་ཡིན་པ་ན་ཁོ་ཚོ་དེ་རྒྱག་གི་མ་རེད་བ། ད་ཡིན་ན་རྒྱ་ནག་ག་རེ་གོ་ཚོད་རེད་ཟེར་ན། ཌོ་ནལ་ཊམ་ཁྲལ་དེ་རྒྱ་ནག་དེ་ཕར་རྒྱག་པ་ཡིན་ན་ཁོ་ཚོ་དཀའ་ངལ་འཕྲད་མེད་བ། དེ་ལས་ལྡོག་སྟེ་ཁོ་ཚོ་ལ་རྒྱལ་ཁ་ཐོབ་ཀྱི་ཡོད་དེ་ཁོ་ཚོ་གོ་ཚོད་པ་སོང་ཙང་ཨ་ནི་ཁོ་ཚོ་རྩ་བ་ཉིད་ནས་ཁོ་ཚོ་མགོ་མ་སྒུར་གོང་ནས་ཁྲལ་རྒྱག་གི་ལབ། ད་དེ་དེ་འདྲའི་རིག་པ་བཏང་མཁན་ཡོང་གི་ཡོད་རེད། རོ་ད་དེ་དཔེར་ན་ཁ་སང་ཌོ་ནལ་ཊམ་ངོས་ནས་ཨ་ནི་རྒྱ་ནག་ཙམ་མ་ཡིན་པ་ད་འདི་ཡུ་རོབ་དང་རྒྱལ་ཁབ་མང་པོ་ལ་ཚོང་དང་ཁྲལ་བརྒྱབ་རེད་བ། ཡིན་ན་ཁྲལ་རྒྱག་སྐབས་སུ་ཁོང་ཚོ་ལམ་སང་རླུང་ལངས་བྱས་པས་དེ་ལམ་སང་ཁས་ལེན་ལོག་པའི་ཁྲལ་དེ་ཁོང་ཚོ་བརྒྱབ་མ་སོང་བ། དེ་ལས་ལྡོག་སྟེ་དཔེར་ན་ད་ཅིག་ད་རྒྱ་གར་འདྲ་བོ་དང་ཝེ་ཏི་ནམ་དང་ད་འཇར་པན་ཁོང་ཚོ་མང་པོ་ཞིག་ཅིག་སྐུ་ཚབ་ཨ་རི་ལ་བཏང་སོང་། ག་ཅིག་བཏང་གྲོས་བསྡུར་བྱེད་ག་རོ། ཁོ་ཚོ་ག་རེ་གོ་སོང་ན་དེ་ཨ་རི་ཚུར་ཁྲལ་རྒྱག་པ་ན་དེ་ལམ་སང་ཕར་ཁྲལ་རྒྱག་པ་ན་མཐའ་མ་ཕའི་ཉག་ཉེན་དེ་ཁོང་ཚོ་ཡིན་པ་དེ་གོ་ཚོད་པ་སོང་ཙང་། དེ་ལས་ཡག་ག་གྲོས་བསྡུར་བྱས་ན་ཡག་གི་ལབ། དེ་ནང་ལྟར་གྱི་རྒྱ་ནག་ཡང་ད་དཔེར་ན་ད་ཁྲལ་དང་པོ་རྒྱག་སྐབས་སུ་ད་དང་པོ་ད་ཁས་ལེན་ལོག་ན་ཡིན་པ་ཆ་ཞོག་རོ། ད་མགོ་ནས་མགོ་ནས་ཁས་ལེན་ལོག་ཐུབ་ན་གྱོང་དེ་རྒྱ་ནག་ཁོ་རང་རག་ཡིན་ན་ད་དེ་ད་སྨྱོན་པ་རོ། དེ་འདྲ་བྱེད་མ་རོ། ཡིན་ན་རྒྱ་ནག་མགོ་ནས་མགོ་ནས་ཁྲལ་རྒྱག་རྒྱབ་ལོག་རྒྱག་རྒྱག་རྒྱག་ཁོང་ཚོས་ཕའི་རྩིས་ཡར་ལོག་རེད། རྩིས་དེ་ག་རེ་ཟེར་ན་རྒྱ་ནག་ལ་རྒྱལ་ཁ་ཐོབ་ཀྱི་ཡོད། དེ་འདྲའི་གང་ལྟར་ཕའི་བསམ་ཚུལ་ཤེས་ཉན་ཡོང་གི་ཡོད་རེད་རོ། ད་དེ་དཔེར་ན་འདི་རྒྱལ་ཁ་ཐོབ་སྟངས་དེ་ཡང་ད་ང་ཚོ་དཔལ་འབྱོར་ཚིག་ནས་བཤད་པ་ན་ཨ་རི་གི་ཁ་ལོ་ད་དཀའ་ངལ་དེ་ག་རེ་ཟེར་ན། Trade deficit ལབ་ལོ་ད། ད་འདི་སྤྱིར་བཏང་trade deficit ག་ལ་ངས་མང་པོ་ད་ལབ་ཡིན་པ། ད་གང་ལྟར་ཨ་རིའི་གང་ལྟར་ད་ག་ལ་དཔལ་འབྱོར་གྱི་དཀའ་ངལ་མ་གང་ལྟར་དཔལ་འབྱོར་གྱི་གང་ལྟར་འགྲོ་སྟངས་དེ་trade deficit། ཨ་ནི་རྒྱ་ནག་དེ་trade surplus རེད། surplus རེད་བ། ད་དེ་སྤྱིར་བཏང་ལྟ་ཡི་སྐབས་སུ་ཐད་ཀར་དེ་གཉིས་ཀྱི་ངོ་བོ་ལ་ལྟ་བ་ན་deficit ལབ་མཁན་དེ་ལས་surplus ལབ་མཁན་དེ་ལ་ཁེ་བཟང་མང་ང་ཡོད་ལོ་ད། རོ་ད་དེ་ང་ཚོ་ཕར་ད་རུང་ཏིག་འགྲེལ་བཤད་ཏིག་སྟབས་བདེ་བོ་རྒྱག་ན། ཨ་རི་དང་རྒྱ་ནག་གཉིས་བར་ལ་ད་ཕར་ཚུར་ཅ་ལག་དབོར་འདྲེན་བྱེད་སྐབས་སུ་ཅ་ལག་ཕར་ཚུར་ནང་འདྲེན་དང་གང་ལྟར་བྱེད་སྐབས་སུ་རྒྱ་ནག་གིས་རྦད་དེ་ཨ་རི་ལ་མང་ང་བཙོང་གི་ཡོད་རེད་བ། དཔེར་ན་རྒྱ་ནག་གིས་ཨ་རི་ལ་ཚུར་དཔེར་ན་ད་ཅིག་ཅ་ལག་གི་གོང་ཚད་ནི་ཐེར་འབུམ་རྦད་དེ་400ཚུར་བཙོང་ཡོད་ན་ཨ་རི་གིས་ནས་ཕར་རྒྱ་ནག་བཙོང་ཡ་དེ་ཐེར་འབུམ་200ཙམ་བཙོང་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་ཨ་རི་དང་རྒྱ་ནག་གཉིས་བར་ལ་trade deficit དེ་ཐེར་འབུམ་200ཆ་ད་དུང་གང་ལྟར་ཨ་རི་ལ་ཐེར་འབུམ་200གི་གྱོང་རག་གི་ཡོད། དེ་འདྲ་གནས་སྟངས་ཨ་ནི་རྒྱ་ནག་ལ་ཐེར་འབུམ་200གི་དེར་ཁེ་བཟང་རོ་ད་ང་ཚོ་surplus དེར་ཆགས་ཡིན་ལབ་རོ། དེ་འདྲ་སོང་ཙང་ད་ད་ལྟ་ཌོ་ནལ་ཊམ་གཞུང་དང་ཌོ་ནལ་ཊམ་དཔལ་ག་ལ་ད་ཁོ་ཚོ་ག་ད་དཔལ་འབྱོར་སྒང་ལ་ལམ་སྟོན་བྱེད་མཁན་མི་དེ་ཚོ་གི་ཁོ་ཚོ་གི་ཕའི་རྩིས་དེ་ག་རེ་བརྒྱབ་ཟེར་ན། ད་རྒྱ་མི་གིས་ཚུར་ང་ཚོ་ལ་རྦད་དེ་ཅ་ལག་མང་ང་བཙོང་གི་འདུག་བ། རོ་ང་ཚོ་ཨ་རི་གི་ཕར་ཅ་ལག་བཙོང་འདི་ཚོ་ཉུང་བ་འདུག་གཙོ་བོ་དེ་འདྲ་སོང་ཙང་། ཁྲལ་འདི་གི་ད་རྒྱ་མིར་ཁེ་བཟང་གྱོང་རེད། ག་ཟེར་ན་ད་རྒྱ་མིས་ཅ་ལག་མང་པོ་བཙོང་སྐབས་སུ་ཨ་ནི་ཁྲལ་མང་ང་རྒྱག་ན་རྒྱ་མིས་ཅ་ལག་མང་ང་ལ་ཁྲལ་དེ་མང་ང་བབས་ཀྱི་རེད། དེ་ཕར་ཚུར་དཔེ་ལ་པེ་ཤ་མང་ང་རག་གི་རེད་བ། དེ་འདྲ་སོང་ཙང་རྒྱ་མི་ལ་གྱོང་མང་ང་རག་གི་ལབ་རེད། ད་དཔེར་ན་རྒྱ་མི་གིས་ཚུར་ཨ་རི་ལ་ཁྲལ་རྒྱག་པ་གང་ལྟར་ཨ་རིའི་ཅ་ལག་དེ་ཨ་རིའི་ཅ་ལག་ཕར་རྒྱ་མི་ལ་བཙོང་ཏིག་ཙམ་ཉུང་ང་རེད་བ། དེ་འདྲ་སོང་ཙང་ཉུང་ང་ལ་དཔེ་ཁྲལ་དེ་ཉུང་ང་ཆགས་རེད་བ། ཨ་ནི་རྒྱ་མི་གིས་ཚུར་མང་ང་བཙོང་སོང་དེ་ལས་དཔེ་ཁྲལ་དེ་མང་ང་ཆགས་རེད་བ། དེ་འདྲ་ག་ད་རྩིས་ལ་གཞིགས་བྱས་ཨ་ནི་ཁོ་ཚོ་ད་ལ་ཁྲལ་རྒྱབ་ལབ་རེད་བ། ད་ཡིན་ན་ངའི་གནས་ཚུལ་གྱིས་ད་ང་ཚོ་ཚོང་གི་འགྲོ་སྟངས་རྩིས་ཁོ་རང་ལྟ་བ་ན། ད་ད་ལས་ཁེ་བཟང་རག་མཁན་དེ་རྒྱ་མི་རེད་ལབ་རེད། ད་འདི་ག་འདྲ་ཟེར་རེད་ལབ་ན། ད་ལྟ་རྒྱ་མི་གི་ཅ་ལག་མང་པོ་ཞེ་པོ་ཅིག་གང་ལྟར་ཨ་རི་བཙོང་ཡ་ནང་ལོགས་ནས་ཅ་ལག་ཁ་ཤས་ཨ་རི་ལ་རྦད་དེ་མེད་དུ་མི་རུང་བ་དེ་རེད་ལབ་ད། དཔེར་ན་དེ་གི་ཅ་ལག་དེ་རྒྱ་མི་གིས་ཨ་རི་ལ་བཙོང་ཐུབ་ཡ་མ་གཏོགས་རྒྱལ་ཁབ་གཞན་མ་ཡིས་དེ་ལས་སླ་བོ་ལ་བཙོང་ཐུབ་ཀྱི་ཡོད་མ་རེད་ལབ། དེ་ཙམ་མ་ཡིན་པ་དེ་གི་ཅ་ལག་དེ་ཨ་རི་ནང་ལ་ལམ་སང་བཟོ་ཐུབ་ཡ་དེ་ག་ཡོད་མ་རེད་ལབ། ད་དུང་དེ་གི་ཅ་ལག་ཚོ་རྦད་དེ་མེད་དུ་མི་རུང་ཅ་ལག་ཆགས་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཅ་ལག་ཚོ་ཧོབ་དེ་དགའ་བ་ན་ཨ་ནི་ཨ་རི་ལ་ཞེ་པོ་གྱོང་རག་གི་ལབ་རེད། རོ་ཨ་ནི་དེ་ཙམ་མ་ཡིན་པ་ད་རྒྱ་ནག་ནང་ལ་གང་ལྟར་ད་ཅིག་ཨ་རི་ཁྲལ་ལ་བརྟེན་བྱས་ཅ་ལག་མང་པོ་ཞེ་པོ་ཅིག་ལམ་སང་ཨ་རི་ལ་ད་བཙོང་ཐུབ་ཀྱི་ཡོད་མ་རེད་བ། དེ་ཁྲལ་ཤུགས་ཆེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཅ་ལག་ཚོ་རྒྱ་མི་གི་ཡང་མིན་ན་ རྒྱ་ནག་ཁོ་རང་ནང་ལ་བཙོང་ཡ་ཐབས་ཤེས་བྱས་སོང་ར། ཡང་མ་གང་ལྟར་རྒྱལ་ཁབ་གཞན་མ་ལ་བཙོང་ཡ་ཐབས་ཤེས་བྱས་ལབ་རོ། དེ་འདྲའི་སྐབས་སུ་ད་རྒྱ་ནག་གྱོང་ཞིག་ད་རག་དེ་ནས་གང་ལྟར་ད་རྦད་དེ་ག་ལ་གང་འཚམ་ཡ་འགྲིག་ཡོད་ལབ། ད་ཡིན་ན་ད་ཚུར་ཕྱོགས་ཨ་རི་ལྟ་ན་ཨ་ནི་ཨ་རི་ཡིས་ད་དཔེར་ན་ད་ཅིག་རྒྱ་མི་རྩ་ནས་ཅ་ལག་མང་པོ་དབོར་ཡ་ཡང་མ་གང་ལྟར་ཅ་ལག་གལ་ཆེ་དབོར་ཡ་ཅིག་ད་ཐེངས་མ་ཅིག་འགག་རོ་བ། ད་དེ་འགག་ཡོད་སྐབས་སུ་ཨ་རི་ལ་དེ་ཚོ་དགོས་རོ་བ། ད་དེ་ཚོ་མང་ན་དཔལ་འབྱོར་ཉམས་ཀྱི་རེད་བ། ད་སོང་ཨ་ནི་དེ་ཅ་ལག་དེ་ཡང་རྒྱལ་ཁབ་གཞན་མ་ལེན་དགོས་བྱུང་ན་སུ་ར་ཡང་མ་གང་ལྟར་ཨ་རི་ཁོ་རང་ནང་བཟོ་དགོས་བྱུང་ན་འགྲོ་སོང་རྦད་དེ་མང་ང་འགྲོ་ལ་དེ་རྦད་དེ་གྱོང་གི་མང་རེད་རོ། དེ་འདྲའི་གང་ལྟར་རྩིས་ཅིག་ལ་གཞིགས་བྱས་ཨ་ནི་རྒྱ་ནག་ལ་ཁེ་བཟང་རེད་ལ་ཡང་དེ་འདྲའི་གང་ལྟར་བས་ད་ཅིག་ད་ཉམས་ཞིབ་བྱེད་ནས་ཡོང་གི་ཡོད་རོ། ཡང་དེ་འདྲ་ག་ཟེར་དེ་ཁ་ཤས་ལ་ཡ་ཕྱིན་ན་ད་ཨ་རི་ལ་ཁེ་བཟང་རེད་ལ། ད་དེ་ག་ཟེར་ན་ད་ད་ལས་དེ་འདྲ་ཨ་རི་ཁྱེར་ནས་ཕར་ད་ཅིག་རྒྱ་ནག་ལ་ཚོང་དང་ཁྲལ་ཤུགས་ཆེ་བོ་ཞིག་རྒྱག་རོ། ད་དེ་གི་ཁྲལ་རྒྱག་མཁན་དེ་གི་རྒྱ་ནག་གི་ངོས་ནས་ད་ཨ་རི་ལ་ཚུར་གང་ལྟར་ཅ་ལག་དབོར་ཡ་དེ་རེད་ད་ཅིག་ཡོང་འབབ་རོ། ད་དེ་གི་ཡོང་འབབ་དེ་གི་བརྒྱ་ཆ་80་ལ་དེ་གི་ད་ཤུགས་རྐྱེན་སྤྲད་ཚར། དེ་གི་གྱོང་སྤྲད་ཚར་ལབ་རོ། ཨ་ནི་དེ་གི་ཅ་ལག་དབོར་ཡ་གི་ཡོང་འབབ་གི་བརྒྱ་ཆ་80་ལ་ཤུགས་རྐྱེན་སྤྲད་ཚར་མ་ཡིན་པ་རྒྱ་ནག་གི་ནང་ལ་ད་ཅིག་ལས་ཀ་ཡི་གང་ལྟར་གོ་སྐབས་རོ། ད་དེ་གོ་སྐབས་གི་བརྒྱ་ཆ་80་ལ་དེ་གི་ཤུགས་རྐྱེན་སྤྲད་ལབ་རོ། དེ་འདྲ་སོང་ཙང་བརྒྱ་ཆ་80་ལ་ཡི་སྐབས་སུ་དཔེ་མཐོ་རུ་བ། དེ་འདྲའི་ཤུགས་རྐྱེན་སྤྲད་ན་རྒྱ་ནག་ལ་ད་དཔལ་འབྱོར་ཐོག་ནས་ཧང་སང་གྱོང་རེད་ལབ་རེད། དེ་ཙམ་མ་ཡིན་པ་དཔེར་ན་ད་ཨ་རི་དང་རྒྱ་མི་གཉིས་བར་ལ་དེ་རེད་ད་ཚོང་གི་དམག་དེ་མ་ཤོར་སྔོན་ལ་རྒྱ་མི་དེ་དཔལ་འབྱོར་སྒང་ནས་ཞེ་པོ་ཞིག་མྱངས་བསྡད་ཡོད་བ། ད་དེ་ང་ཚོ་མགོ་ཚོས་ར། དཔེར་ན་ད་སྔོན་མ་ད་དེ་ཁང་པ་མང་པོ་ཞེ་པོ་ཞིག་བཙོང་མ་ཐུབ་ཡས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ག་སློབ་གྲྭ་ཐོན་རྒྱུ་ཕྲུ་གུ་མང་པོ་ལ་ད་ལས་ཀ་མ་རག་དེ་རེད་དཀའ་ངལ་ཞེ་པོ་ཅིག་ལ་བསྡད་ཡོད་བ། རོ། ད་དེ་འདྲའི་དཀའ་ངལ་ཅིག་ལ་བརྟེན་བྱས་ད་སྤྱིར་བཏང་ཁ་སང་དུ་རྒྱ་ནག་གི་ནང་ལ་ད་ག་ཟེར་འདི་ཏང་གི་ཚོགས་ཆེན་ན་དེ་རེད་ཚོགས་འདུ་གལ་ཆེ་གཉིས་ནང་ལ་རྒྱ་ནག་གི་ག་ད་བས་ད་ཅིག་རྒྱ་ནག་གཞུང་གི་དེ་རེད་གང་ད་བས་དམ་བཅའ་ར་ཞོ་དམ་བཅའ་ག་རེ་ཟེར་ན་ད་ད་ལོ་དེ་ད་2025་ནང་ལ་རྒྱ་ནག་གི་དཔལ་འབྱོར་གྱི་ཚད་གཞི་དེ་བརྒྱ་ཆ་5་འཕར་ཐུབ་པ་བྱེད་མེད་དེ་གང་ད་ཁོང་ཚོས་ད་ཚོད་དཔག་བྱས་སོང་བ། ད་ཡིན་ན་དེ་འདྲ་བྱས་པ་ན་ད་གི་ད་ད་ལྟའི་ཆ་ཨ་རིའི་ཁྲལ་ཚོ་གི་དེ་ཚོ་ཞེ་པོ་དཀའ་ངལ་སྤྲད་ལབ་རེད། རོ། དེ་འདྲ་སོང་ཙང་ཨ་ནི་མཐའ་མ་མྱང་ཉེས་ད་ལྟ་བས་གྱོང་རག་ཉེས་དེ་ད་རྒྱ་ནག་རེད་ལ་ཡང་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་ཞིག་ནས་ཡོང་གི་རེད། ད་དོ་ཤམ་ད་ལྟའི་ཆ་ལ་ད་ཅིག་ཕྱོགས་གཉིས་ནས་གང་ལྟར་ལྟ་སྟངས་ཅིག་ཡོང་དེ་རོ། ད་ཡིན་ན་ཕྱོགས་གཉིས་ནས་ཡོང་བ་ད་གང་ལྟར་ད་ངའི་ལྟ་སྟངས་རེད་དོ། ད་གང་ལྟར་མང་ཆེ་བ་ཅིག་གིས་ད་གང་ལྟར་ཨ་རི་ལ་གྱོང་རག་གི་དེ་འདྲ་གང་ལྟར་བས་བསམ་ཚུལ་དེ་ཡོང་དེ་ད་དེ་ཡང་དཔེར་ན་ད་ཁ་སང་ཚེས་10་གི་ཉིན་སོགས་ལ། ད་ད་སྔོན་མ་ད་ཨ་རི་དེར་ད་ཅིག་དཔལ་འབྱོར་གྱི་དཀའ་ལས་དེ་ད་མོ་ལ་ཞུ་བ་ད་ཇེ་ནེད་ཡེ་ལེན་ལ་རེད་བ། མོ་ལ་ད་དེ་ད་ཨ་རི་གི་གསར་ཁང་CNN་གི་བཅར་འདྲི་ཞུ། ད་དེ་གི་བཅར་འདྲི་ནང་ལ་མོའི་སྐད་ཆ་ག་རེ་བཤད་ན། ད་ད་ལའི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དེ་རིང་གང་ལྟར་ད་ཚོང་གི་ཁྲལ་རྒྱག་ཡ་དེ། ད་དེ་གང་ལྟར་ཨ་རི་ལ་ཚུར་གང་ལྟར་རྨ་བཟོ་རྒྱུ་ཡང་མ་གང་ལྟར་ཨ་རི་གི་ཚོང་ལ་གང་ལྟར་རྨ་ཁ་ཤུགས་ཆེ་བོ་བཟོ་རྒྱུ་གཅིག་པ་རྐྱང་རེད། དེ་མ་གཏོགས་ཨ་རི་ལ་དེ་རིང་ད་ཅིག་ཁེ་བཟང་དེ་རིང་ཁེ་རག་གི་ཡོད་མ་རེད། དེ་འདྲའི་གང་ལྟར་བས། མོ་རང་བསམ་ཚུལ་འདྲ་བོ་ཅིག་བཤད་རོ། ད་ཡིན་ན་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟ་དེ་ལ་དེ་འདྲ་གི་ད་ཅིག་བསམ་ཚུལ་དེ་འདྲ་གང་ལྟར་ད་གླེང་སློང་བྱེད་མཁན་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་། ད་ཡིན་ན་གང་ལྟར་ཁོ་མཐའ་མ་དེ་ལ་སུ་ལ་གྱོང་རག་ཁོ་རག་གི་ཡིན་ན་མ་གང་ལྟར་ཅིག་སྐབས་ཅིག་རིང་ལ་ཁོ་གཉིས་ཆ་ལ་ཞེ་པོ་གྱོང་རག་རེད་དོ། ད་ག་རེ་ཟེར་ན་ད་དཔེར་ན་དང་པོ་དེ་ལ་ཨ་རི་ནང་ལ་ཡི་ག་ལ་ད་དེ་ཨ་རི་ནང་ལ་གང་ལྟར་རྒྱ་མི་གི་ཅ་ལག་གལ་ཆེ་མང་པོ་ཞེ་པོ་ཨ་རི་ནང་དབོར་གི་རེད་བ། ད་དེ་ཚོ་ཚང་མ་མཚམས་བཞག་གི་ཉེན་ཁ་ཅིག་ཡོད་རེད་བ། ཨ་ནི་དེ་ཚོ་མཚམས་མ་བཞག་ན་དེ་ཚོ་གང་ལྟར་ཨ་རི་ནང་བཏང་ཡིན་ན་ད་དེ་གོང་ཚད་དེ་རྦད་དེ་འཕར་ཚར་རེད་བ། ག་རེ་ཟེར་ན། ད་དཔེར་ན་སྔོན་མ་ད་ཅིག་རྒྱ་མི་གི་དཔེར་ན་ཧང་གོག་ཅིག་ཨ་རི་ལ་བཏང་གི་ཡོད་རེད་ད། ད་དེའི་སྐབས་སུ་ཁྲལ་དེ་བརྒྱ་ཆ་10་མ་གཏོགས་ཡོད་མ་རེད་ད། ད་ད་ལྟ་ཁྲལ་དེ་བརྒྱ་ཆ་125་ལ་འཕར་ཚར་རེད་བ། དེ་འདྲ་སོང་ཙང་ཨ་ནི་ཁྲལ་འཕར་བའི་སྐབས་སུ་ད་ཧང་གོག་གོང་དེ་ཞེ་པོ་འཕར་ཚར་རེད་བ། ཨ་ནི་ཧང་གོག་གོང་དེ་འཕར་བའི་སྐབས་སུ་ཨ་ནི་ཚོང་པ་གིས་ཨ་རི་མི་མང་ལ་བཙོང་སྐབས་སུ་གོང་མ་འཕར་བཙོང་གི་མ་རེད་བ། ཁོ་ཡི་པེ་ཤ་སྤྲད་ཚར་རེད་ཁྲལ་ག་ལ་སྤྲད་རེད་བ། དེ་འདྲ་སོང་དེའི་ནང་ད་གི་ཁོ་ཡི་ཧང་གོག་གོང་དེ་སྤར་ག་འདི་སྤར་བའི་སྐབས་སུ་གྱོང་དེ་སུ་ལ་རག་སོང་། ཨ་རི་མི་མང་རག་རེད་བ་ད། ག་རེ་ཟེར་ན་ཨ་རི་མི་མང་དེ་ནང་ད་གི་སྤྲད་རེད་བ། ད་དེ་མ་སྤྲད་ན་ཚོང་པ་བཙོང་གི་མ་རེད། ཚོང་པ་དེ་རིན་མེད་ལ་ཧང་གོག་བཙོང་གི་མ་རེད་བ། འོ་དེ་ནང་ད་གི་ད་ཨ་རི་ནང་ལ་ཟས་སོང་དང་གང་ལྟར་གང་ཅིའི་ཐད་ནས་དེ་གོང་དེ་ཞེ་པོ་འཕར་ཚར། ད་དེ་གཅིག་པ་ཞིག་ཀྱང་རྒྱ་ནག་ནང་ད་ག་རང་ཆགས་རེད། དཔེར་ན་རྒྱ་ནག་ནང་ལ་ཨ་རི་ཡང་ཅ་ལག་གལ་ཆེ་མང་པོ་ཞེ་པོ་ཅིག་དབོར་གྱི་ཡོད་རེད་བ། ད་དཔེར་ན་ཁ་ཤས་བཀག་དེ་བཀག་ཙམ་མ་ཡིན་པ་ཁ་ཤས་ད་རྒྱ་ནག་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་དེ་ཚོ་ཡང་ཉོ་ཡ་ལ་གང་ལྟར་གོང་ཚད་འཕར་ཡ་དང་དེ་གང་ལྟར་བས་དཀའ་ངལ་ཆེ་པོ་རང་བཞིན་འཕྲད་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་ད་ལྟ་ཟེར་ལ་ད་ཨ་རི་དང་རྒྱ་མི་གཉིས་ཀྱི་ཚོང་དམག་དེ་གི་ཁྲོད་ནས་ཕྱོགས་གཉིས་ཆ་ལ་གང་ལྟར་ད་གྱོང་ཤུགས་ཆེ་བོ་ཞེ་པོ་རག་ཡ་དེ་འདྲ་གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བཞག་ད་ཡིན་ན་གང་ལྟར་ད་དེ་གི་ཚོང་གི་ཚོང་དམག་དེ་གང་འདྲ་སེ་ཁོང་ཚོ་ཐག་གཅོད་བྱེད་འདུག་ཨ་ནི་དེའི་སྒང་ལ་ཕྱོགས་གཉིས་ཀྱིས་གང་ལྟར་བས་ད་ཅིག་དམག་རྒྱག་སྟངས་རེད་བ། ད་དེ་གི་ཐབས་ཇུས་ཚོ་གང་འདྲ་རུ་བཏིང་ཐུབ་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ད་དེ་ཡང་ཅིག་དང་ད་ཁ་སང་ཚེས་10་གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་འགོ་ནས་དེར་རྒྱ་ནག་ལ་ད་ཁྲལ་ཤུགས་ཆེ་བོ་ཞེ་པོ་བརྒྱབ་པས་དེ་འདྲའི་གང་ལྟར་བས་ད་ཅིག་བརྒྱབ་པའི་གང་ལྟར་དེ་ཚོའི་སྐབས་སུ་ད་ཅིག་དང་ཌོ་ནལ་ཁྲོམ་རེ་བ་ག་རེ་བརྒྱབ་ཟེར་ན་ད་རྒྱ་ནག་གི་ངོས་ནས་ཡང་རྒྱལ་ཁབ་གཞན་ཚོ་ནང་ལྟར་གྱི་ད་ཅིག་ཨ་རི་ལ་རེ་བ་འདྲ་བོ་ཞིག་བྱས་ཨ་ནི་གྲོས་བསྡུར་བྱས་དེ་འདྲའི་གང་ལྟར་བས་ད་རེ་བ་ཅིག་བརྒྱབ་པའི་གནས་ཚུལ་ཐོན་གྱི་འདུག་དེ་ནས་ད་གང་ལྟར་ཟེར་ལ་རྒྱ་ནག་གིས་རེ་བ་བརྒྱབ་པའི་ཚབ་ལ་འགོ་ནས་ཁྲལ་བརྒྱབ་ཚར་འདུག་ད་དེ་རིང་ར་བརྒྱ་ཆ་125་བརྒྱབ་ཚར་བ། དེ་ཚོ་ལ་ལྟ་ཡའི་སྐབས་སུ་ད་ལྟའི་ཆར་ཕྱོགས་གཉིས་ཆ་དཀའ་ངལ་དེ་ཞེ་པོ་ཅིག་ཛ་དྲག་པོ་ཡང་མ་ཕྱོགས་གཉིས་ཆ་ཞེ་པོ་ཅིག་གང་ལྟར་ཅིག་ གདོང་གཏུག་ཡོང་བའི་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕར་ཙང་ཁ་གསལ་དེ། ད་ཨ་རི་དང་ད་འདི་རྒྱ་ནག་གཉིས་བར་འདིར་ད་ཅིག་ཚོང་དམག་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ། དེ་བཞིན་ད་དེ་རིང་འདིར་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཙམ་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་འདྲ་བཟོ་ཙང་ཚང་མས་ཅིག་གཟིགས་རོགས་བྱེད་ནོ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་གིས་ཨ་ནི་ངའི་བརྙན་ཐུང་ལ་ཁ་ས་དེ་ད་དགའ་རྟགས་སྤྲད་རོགས་དང་མཆན་བྲིས་དང་ཕར་ཚུར་གང་མང་ཅིག་བརྒྱུད་སྐུར་བྱེད་ཐུབ་ན་ཨ་ནི་དེའི་ང་ལ་ཡང་ཕན་ཅིག་ཕར་ཅིག་ཐོགས་སོང་ཐོག་ཚང་མས་དེ་འདྲ་བྱེད་ཐུབ་པའི་ངས་དེ་རེ་བ་ཅིག་ཞུ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་།